ལ་བཀྲ་ཤིས་བདེ་ལེགས་ལྷན་རྒྱས། Welcome back to ཚ་བོ་བུ་མོ། ཚ་བོ་བུ་མོ་མཉམ་དུ་ནོར་སོང་། ད་ང་ཚོ་ད་ཕྱི་ལོགས་ལ་སླེབས་ཡིན། ནོར་བཟང་མཉམ་དུ་ལ། ང་ཚོ་ཡུ་ཊུབ་པ་ནོར་བཟང་ལགས་མཉམ་དུ་ལ་སླེབས་ཡོད། ཨ་ནི་ད་དེ་ནས་མར་འགྲོ་དེ་ཨ་ནི་མར་སྟོན་གི་སྟོན་གི་གཅིག་པོ་ཚང་མ་ལ། མུ་མཐུད་ནས་གཟིགས་རོགས་གྱིས། ནོར་བཟང་ལགས་དེ། ནོར་བཟང་། མོ་ར་ད་ང་ཚོ་ཡུ་ཊུབ་པ། འདི་ཡུ་ཊུབ་པ་སྐད་གྲགས་ཚ་བོ་རེད་ད་ཡ། དེ། We are here now. 33་ལས་ས་ཡ། བོད་གྲང་མོ། ད་རེས་འདི་ལ་ཧེ་ལིག་འདུག་གྱོན་འགྲོ་འདོད་འགྲོ། ནོར་བཟང་ལགས། ནོར་བཟང་ལགས་མཉམ་དུ་ལ་ད་རིང་ང་ཡི་ནོར་བཟང་ང་གཉིས་ད་རེས་ལན་ཆི་ཌེ་ཊི་རེད། ལན་ཆི་མ་རེད། བྷ་རན་ཆི་ཌེ་ཊི། ཨ་མ་ཛོན་ལ་འགྲོ་ལེ་ཡིན་པ། We just guest ཨ་མ། ཨ་ནི་དེ་ནས་ང་ཚོ་ད་ལྟ་དེ་ཀེ་ཊའུན་ལ་སླེབས་བསྡད་ཡོད། ཀོ་རི་ཡན་ཊའུན་ཁ་ལག་ཟ་ག་སླེབས་བསྡད་ཡོད། ང་ཚང་མ་ལ་ལོ་མུ་མཐུད་ནས་གཟིགས་རོགས་གྱིས། མ་རུ། ཀོ་རི་ཡན་ཊའུན་ལ་ཡོད། ཀེ་ཊའུན་ལ། ཨ་ནི། ཁོ་ཞེ་ན་ང་ཚོ་དེ་ཀེ་ཊའུན་ལ་ཕར་སི་ཊའིམ་རེད། རྒྱ་མི་དེ་སི་ཊར་ཊར་རེད། ནོར་བཟང་ཨེན་ཇོའི། མང་ཆེ་སླེབས་ཡོད་ད་ར། ད་ད་རིང་ནོར་བཟང་མཉམ་དུ་སླེབས་ཡིན་པ། ཁ་ལག་དེ་རིབས། ཨ་མ་ཚ་བོ་འདུག་ལེ། ཨེན་ཇོའི། ཨོ་ཊོ་ཕུ་སུབ། ཊོ་ཕུ་སུབ། ཡ་མི། སན་ལེ་ར་ནང་ཆ་ཚ་ཤོར་མོ། གང་ཅི། ནང་ཆ་ཚ་ཤ་ལ་ཡི་ད། ཕྱི་ཚེས་5་པ་རེད་འདུག་ད་ར། ནང་ཆ་ཚ་ཤ། ཁ་ལག་ཟ་ར་གྲོད་ཁོག་རྒྱགས་པ་ཆ་ར་ད་འགྲོ་རེད། ཁ་ལག་ཞིམ་པོ་མི་འདུག་དེ་ནོར་བཟང་ཁ་ལག་ཟ་བར་ཐུབ་མ་སོང་། ཁ་ལག་ཟ་བར་ཐུབ་མ་སོང་། Thank you. ཟ་བར་ཐུབ་མ་སོང་། འདི་ཟ་ང་ཟ་གང་ཟ་འུན་ཇོ་ལས་ཟ་བ་དེ་ངའི་བར་ཐི་ཌེ་ནམ་རྒྱུན་རྟག་པར་བསྡད་འདུག་དེ་ད་དེ་ཀོ་རི་ཡན་མཛེས་མ་དེ་འདྲ་མང་པོ་འདུག་ད་ད་རེས་ད་ཌའི་མོན་ཌི་ཉོ་ལེན་པ། ཌའི་མོན་ཌི་ཕ་གི་ད། ཧམ་སི་ཊོར་དེ་ལ་སླེབས་ས་དེ་ཕ་གི་གུ་ཅི་ཕ་གི་ད་ལུའི་ཝི་ཊོན་དེ་ད། དེ་འགྲོ་དེ་ད། ནོར་བཟང་ཡང་འགྲོ་ག་ཡིན། ཧང་སངས་ས་ང་གཉིས་ཆ་ད་རེས། ཨག་ཏུ་དེ་ལ་ཀོ་ཆུ་དེ། ནོར་བཟང་ཧང་སངས་ས་ད་རེས། ནོར་བཟང་ང་ར་ཡིན་ད་རེས་ད་དཀོན་མཆོག་གསུམ་ཉོས་ནས་ཁྱོག་ས་མ་ད་དེ་ད་རེས་ཨུ་བར་ཡིན་སྐད་བཏང་། ཨག་ས་ཁ་ལག་ཟ་དང་སྐོར་ར་རོ་རྒྱབ་ར་ད་རེ་ལི་སྒུག་བསྡད་ཡོད། ཊེན་སྒུག་བསྡད་ཡོད། ཊེན་སླེབས་རོགས་བྱེད་དུས། རྒྱ་བཏང་གི་རེད་བསམ་དེ་ལྕགས་ལ་བསྙེས་བསྡད་ཡོད། ཀྱེ་ནོར་བཟང་ཡང་སྤྱང་པོ་དེ་ལྕགས་ལ་བསྙེས་བསྡད། རྐང་པ་ནི་བར་ཀ་བསྡད་བཞག་ད་ཊེན་སླེབས་སོང་། ཚོ་ཁྲལ་ད་དེ། ནོར་བཟང་ཡང་སྤྱང་པོ་ད་ར་དེ་རྐང་པ་ནི་བཀག་བསྡད་ཤག་ཡ་ད་དེ། ཀྱེ་ཀྱོག་ཤིག་གེ། ཡ་ད་དེ་ང་དེ་སླེབས་ཡོད་ཡིན་ནའི་ཀྱེ། གར་ལ་ལ་ན་ལ་ཆ་ཚོ་སེ། ད་ངས་བི་ལོག་ཀོན་ཊི་ནིའུ་བྱེད་འོ་བསམ་ས། སྐོར་དེ་སེལ་མ་དེ། ངེད་ཀྱི་དེ་ཁ་ལོ་མིའུ་ཟིག་འདུག་ཧའི། ཀྱེ་མ་བའི། ད་ང་ད་རང་འདི་ཚེ་ས་ཚར་ས། ཨ་མ་གྲང་ཁྲལ་ཤི་ཁེ། ང་ད་རིང་གུང་སེང་རེད་ལ་ཨ་ནི། ཏིས་ཆམ་པ་རོ་ཐེབས་ས། ངས་དེ་བི་ལོག་དེ་ཀོན་ཊི་ནིའུ་བྱེད་དགོས་བསམ་ས། ཨ་ནི། འདི་བྱེད་དགོས་བསམ་ས་ན་ང་ད་ངའི་གྲོགས་མོ་སླེབས་ཨ་ནི་གྲོགས་མོ་ཐུག་ཅུག་སླེབས་ས་ཡིན་རྗེས་ཨ་ནི། ང་ལོན་ཌྲི་བླུགས་བཞག་ཡོད་ཌྲའི་ཡར་ལ། ཨ་ནི་ལོན་ཌྲི་དེ་ལེན་ར། ཨ་ནི་མདང་དགོང་ངེད་ཀྱིས་དེ་ནས་བརྙན་ཐུང་ཞིག་བཟོས་ཡིན་པ་ང་གི་སྤུན་ཀྱག་ཕོ་མོ། ངེད་ཀྱི་ནིས་ཡོད་ར། ཀ་ཟིན་ནིས། མོ་རྒྱ་གར་སླེབས་ཨ་ནི་ཁ་ལག་རོ་ཟ་ག་འགྲོ། ད་ང་ད་ལྟ་ཡི་གེ་ལོན་ཌྲི་ལེན་ག་འགྲོ་བསྡད་ཡོད། ལོན་ཌྲི་ལེན། ཨ་ནི་དེ་ནས་ང་དེ་ནས་དགོང་དག་སང་འགྲོ་གི་དངུལ་སྐྱེལ་ག་འགྲོ། ཨ་ནི་མ་ངས་སྟོན་གི་ལོན་བྱེད་དགོས། བརྙན་ཐུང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 ་བཟོས་པ་ཡིན། ཨ་ནི་བརྙན་ཐུང་གཟིགས་པ་དེ་ལ་thank you so much། ཞེ་གྲང་མོ་འདུག་པས། ཨ་ཁྱེད་ཚོ་ད་རེས་ད་ག་རེ་རེད་ཡ། འདི་ཨ་ཅག་འདི་ད་ག་རེ་ཞེ་ན་ལ། སྙིང་རྗེ་མོ་ད་ཡ། ཡིན་པ་ར་ནི་proud mother ར་ཡ་ལས་ཅི། ཡ་ཡ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གྱིས། See, I'm here. འགྲོ་གི་འགྲོ་གི་ལ་ས་ད་ང་འགྲོ་གི་ལས་ད་དེ་ཁ་ལག་འགྲོ་གི་གི་ཁ་ལག་རེད། ཨེ་ད་ཨིད་ལི་ཡོད་དེ། ཨིད་ལི། ཨོ་ད་དེ་ཡོད་རེད། ཨ་མོ་སྐད་ཆ་ཡོད་ཤེས། ད་ང་ཚོ་ད་རིང་ཁ་ལག་ལོག་ཏོ་མང་པོ་རེད། ལོག་ཏོ་མང་པོ་རེད། Chicken biryani. Yes, yes. ད་ང་ཚོ་ཁ་ལག་སློང་ངེས་དེ། ནོར་བཟང་ལགས་དང་མིས་ཊི་བེཊ་རེད་ད། ཞལ་ལག་གི། ང་ཚོ་མཛེས་མ་བཟོ་ན། ཞལ་ལག་ཉོ་ན། Yeah, next day. ཨོ། ཨ་ན་རི་ལི་མོ་བབས་ཡིན་པ། ཨ་ནི་ལས་ཀ་འགྲོ་དུས། ཨ་དེ་ངས་སྒང་དེ་བརྙན་ཐུང་ཐུང་དུས་བཟོས་ཡིན་པ། ཕྱི་ལོགས་ལ་འགྲོ་རྒྱུ་དང་། ཨ་ནི་ང་རང་གུང་སེང་། ཨ་ནི་ལས་ཀ་འགྲོ་དུས་ཡོད་ད་ལྟ། ཨ་ཡེ་དུ་མ་ངས་བརྙན་ཐུང་ཐུང་ཐུང་བཟོས་སྟོན་དགོས། ཨ་ནི་ཡང་། དེ་ལ། ཡ་ཞེ་ས་ལེ་ས་དེ། མན་ཧ་ཊན་ཁྱིམ་དུ་འཁོར་དོ། མགྱོགས་དྲགས་ལས་ར་ཊྲེན་ནས་འདུག་ཅག་ཚ་རེད། ངས་དེ་སྟོན་གི་སྟོན་གི་ཆི་གོ་ཚང་མ་ལ་ཚེ་རིང་། ང་ཚོ་དེ་བ་ན་ནི་གངས་ཤིག་རྒྱག་ཤག་ཡག་པོ་ཞིག་རྒྱག་འདུག་ད། ད་གངས་ཞུར་ཞིག་སོང་ན། ཉི་མ་ག་འདྲ་ཤར་ཤིག་ཡོད་ད། ལས་ཀ་འགྲོ་དུས་ཡོང་ལས་ཀ་ཧེ་ཚོ་ཉ་དེ། ལེན་ད་གནམ་གཤིས་གྲང་དྲགས་དོ། ཨ་ནི་ང་ཚོ་གཞིས་ཆགས་ཨ་ཅག་ཅིག་སླེབས་ར། འོ་དེ་སྙིང་རྗེ་ཨ་མ་པི་མོ། པི་མོ་སྨན་ཟ་གོ་ལ་ཟ་དེ་གཞིས་ཆགས་ཨ་ཅག་ལྷ་མོ་གི་སྤྲད། ཨ་མ་ལ་སྨན། ཨ་ཅག་ལྷ་མོ་thank you། ཨ་ནི་ཨ་མ་ལ་སྤྲད་ཀྱི་ཡོད་དོ་དེ། ཨ་ཅག་ལྷ་མོ་thank you། ཐུགས་རྗེ་ཆེ་དང་ད་ཐུགས་རྗེ་ཆེ་ར། བཀའ་དྲིན་ཆེ། སྨན་དེ་ཡོད་ན་ཚར་ར། ཡོད་ཡོད་དེ་ཚར་རེད། Thank you. སྨན་དེ་ང་ཚོ་རོགས་པ་བུ་མོ་གི་ར། སྨན་དེ་ཁ་ཨ་དེ་འདྲ་ཧ་གོ་མེད་ས། ང་ཚོ་པར་རྒྱག་ས། ཨ་ནི་ཨེ་འདྲ་ལ་ཁོང་ཚོ་འདི་བྱས་ཡིན་ས། ཨ་མ་ལ་དེ་ཕ་གི་ཉོས་བཅོས་ཡིན་ས་རྒྱ་གར་ལ། ངས་སྨན་ཕན་པོ་ལ་ཡིར་ལམ་པ་ཨ་མ་ཡི། ང་ཚོ་ཨ་མ་ལ་སྙིང་རྗེ་སྨན་འདི་རང་གོ་ལ་ཡི་ད། སྨན་ད་རྩམ་པ་དགའ་མེད་འདྲ་བོ་རེད་ཤག་ཨ་ཡུར་ཝེ་དིག་འདྲ་བོ་རེད་ཤག་གཞིས་ཆགས་ན་ཨ་ཅག་སླེབས་ར་འོ་དེ་ཁྱི་ད། ན་ཨ་མ་ལ་རྔན་པ་རག་རེད་ལ་འོ་དེ་སྐྱེད་ཀ་ལེན་པ་ནི་ཨ་མ་ལ་ཤ་རོ་ཉོས་སྐྱེད་ཀ་ལེན་ཡིན། ང་རང་ན་སྡོད་ད་ར་ཡ་དང་པོ་ཅི་ཡག་པོ་གྲ་ལ་མ་གྲ་ལ་འགྲོ་རེད། ཨུ་ཚུགས་ཡན་ལེན་པ་ལས་ཀ་འགྲོ་ནི། ཡ་ཡ་ཚང་མ་ལ་ལ་མུ་མཐུད་ནས་གཟིགས་རོགས་གྱིས། ཡ་ག་སེ། སྨན་དེ་ར་རེ་ག་སེ་གི་པེ་ཀེ་ཊི་ཁོ་བླུགས་ཤག་སྐད་ནང་ལོ་ཆོ་རུམ་པ། ཡོད་ཉན་པ་བླུགས་ཨ་མ་ད་དེ་གོ་ལུས་འོག་བྱས་རེད་ཡ། ཡོག་ལ་མ་ན་ང་ཨ་ཤང་། ད་བཏུང་ཨེ་ར། ད་བཏུང་ཨེ་ར། མེ་ཨེ། འོ་ག་མེ། ཨོ་ལེ། ཨམ་ཆི། ཨོ་ལེ་ཉོ་ཡོག་རེད། ཨམ་ཆི་སུ་གི་བྲིས་ཟ་ལ་རེད་དེ། ཨོ་ལེ་རེད་ཟེར། ཨོན་ལའིན་ཌོག་ཊར་འདི་ཡོད་མ་ར་ཤི་ན། ས་ལམ་གྱི་ཌོག་ཊར་ཧ་གོ་མ་སོང་། ད་ག་ཟ་གོ་རེད། དེ་ཚོ་ད་ག་ཟ་གོ་རེད། ཨ་མ་ར་འདིར། པ་པ་སྐྱེ་དམན་ཚང་མ་སྒམ་དགོས་རེད། འདི་ག་ཤི། སྐྱེ་དམན་ཚང་མ་སྒམ་ར་འདི་སྐྱེ་དམན་ཚང་མ་ཆུ་ལ་ཤོམ་ན་མཉམ་དུ་ཆོ་མེད་རེད། ཨོ་དེ་ལས་ད་དཔེར་ད། ཨ་མ་ཟ། ཨོ་དེ་མི་ནང་ཤོས་དེ་རེད། ཆུ་འཐུང་གི་མཉམ་དུ། ད་དེ་ཨོག་སི་ཊེལ་རེད། ཨོག་སི་ཊེལ་སུབ། ལྕེ་ལེ། དེ་ཨ་མ་ཅེས། ཨ་མ་ང་ཨོག་སི་ཊེལ་ཅེས། ཨ་མ་ཨེན་ཇོའི། ཡ་ད་དེ་ཨོག་སི་ཊེལ་བཏུང་དེ་ཡ་ཨ་མ་ཟ། ཨ་མ། ཆམ་པ་ན་ཆེན་ཏིས་ན་ཚ་བྱུང་ན་ཨོག་སི་ཊེལ་བཏུང་ན་ཡག་པོ་ཡོད་རེད་ར་མ། ར་མ། ཨོག་སི་ཊེལ་བཏུང་བྱས་ཆམ་པ་ན་དེ་ར། དངོས་གནས་ཞིམ་པོ་འདུག་པིག་ཅར་ལྟ་གི་ལྟ་གི་ར་མ། ཨོག་སི་ཊེལ་བཏུང་འོན་ཏེ། Good morning, next day. ཡ་ཡུལ་གྲང་མོ། Oh my gosh. སྤུ་ཅོ་མ་ལས་ཇོ་དེ་རེད། ཨ་ནི་འདི་ངའི་སྒང་ལ་ད་བརྙན་ཐུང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 ་བཟོས་ཡོད། ཨ་མ་ཡུལ་གྲང་མོ། དེ་འོ་གྲང་མོ་ར་འབྱོར་ད་ར། ཨ་ནི་འདི་སྒང་བརྙན་ཐུང་ཐུང་ཐུང་བཟོས་ཡོད། ཨ་ནི་འདི་ཚང་མ་ལ་སྙིང་བོ་རེ་བ་ཡོད། ཨ་ནི་ད་next day ད་རེས་གཟའ་ལྷག་པ་རེད། ལྷག་དཀར་སང་། ང་ད་ལས་ཀ་འགྲོ་དེ་ཡ། This is my outfit. Outfit དེ་ད་ཡོད་པ་ར་ཨ། ཨ་ནི་ང་འདི་བརྙན་ཐུང་འདི་མཚམས་བཞག་དགོས་བསམ་ས། དེ་གི་ངེད་ཀྱི་འདི་བརྙན་ཐུང་བི་ཌིའོ་ཞིག་བཟོས་ཡོད་པ། ཨོ་འདི་གི་ད་ལྟ་བཟོས་དེ་ཡོད། ཨ་ནི་ད་རེས་འདི་ངའི་བརྙན་ཐུང་མཚམས་བཞག་དགོས་བསམ་སོང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། རྗེས་མའི་བརྙན་ཐུང་ནང་ལ་ངེད་ཀྱི་དེ་སར་པ་རའི་སི་འདྲ་བཟོ་དགོས་བསམ་ས། ཚང་མ་ལ་གཟིགས་རོགས་གྱིས། ཡ་ཡ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བའི། Cheers.